ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ཁྱེད་རྣམ་པ་གནས་བཤད་ཀྱི་སྡེ་ཚན་འདི་ལ་ཕེབས་པ་ལ་དགའ་ཚོར་ཞུ་གི་ཡོད། ད་དེ་རིང་ངེད་ཀྱི་དྲ་ལམ་འདིའི་བརྒྱུད་ནས་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། བལ་ཡུལ་ལ་ཡོད་པའི་སྒྲུབ་ཕུག་ནང་ལོགས་ནས་རྩ་ཆེ་ཤོས། རིགས་གསུམ་མགོན་པོ་གིས་བྱིན་གྱིས་བརླབས་པའི་གནས། རྗེ་བཙུན་སྒྲོལ་མ་དངོས་སུ་ཕེབས་ཡོད་པའི་གནས། སངས་རྒྱས་ཚེ་དཔག་མེད་དངོས་སུ་ཞལ་སྟོན་ས་ཀྱི་གནས། གུ་རུ་རིན་པོ་ཆེ་དང་ལྷ་ལྕམ་མནྡ་ར་བ་ཁོང་རྣམ་པ་གཉིས་ཚེ་དཔག་མེད་དངོས་སུ་བསྒྲུབས་ནས་འཆི་བ་ལས་ཐར་ནས་ལུས་འདི་ཉིད་རེ་བ་རྡོ་རྗེ་གི་ལུས་སུ་འགྱུར་ས་ཀྱི་གནས་བྲག་ཕུག་མ་ར་ཏི་ཀ་གི་ངོ་སྤྲོད་མདོར་བསྡུས་ཅིག་ཁྱེད་རྣམ་པ་ཚོ་ལ་གནས་བཤད་མདོར་བསྡུས་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། དེ་ཡང་བྲག་ཕུག་མ་ར་ཏི་ཀ་ལ་མཚན་གྱི་རྣམ་གྲངས་ག་ཚོད་ཡོད་མེད་དེ་ཡང་རེ་བ་ལོ་རྒྱུས་དང་འབྲེལ་ནས་ཁྱེད་རྣམ་པ་ཚོ་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། དེ་ནས་བྲག་ཕུག་མ་ར་ཏི་ཀ་འདི་ལ་གནས་གཞན་པ་ག་རེ་ག་རེ་ཡོད་མེད་དང་། དེ་ནས་རིགས་གསུམ་མགོན་པོ་གི་གནས་འདི་ཉིད་ལ་རེ་བ་རིགས་གསུམ་འདི་ཉིད་ལ་དེ་ནས་གནས་ག་རེ་འདྲ་བོ་བྱིན་རླབས་ཆེན་པོ་རྩ་ཆེན་པོ་ག་རེ་ག་རེ་མཇལ་ཡས་ཡོད་མེད་རེ་རེ་བྱས་ནས་ཁྱེད་རྣམ་པ་ཚོ་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཐོག་མར་གནས་འདི་གི་མཚན་གྱི་རྣམ་གྲངས་དང་མཚན་ཐོགས་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན། ཡོངས་གྲགས་གནས་འདི་ཡི་མཚན་འདི་བྲག་ཕུག་མ་ར་ཏི་ཀ་ཆགས་ཀྱི་ཡོད་རེད། མ་ར་ཏི་ཀ་ལབ་ན་ལེགས་སྦྱར་གྱི་སྐད་ཡིན་པ་སོང་ཙང་བོད་སྐད་ཀྱི་ཐོག་ལ་འཆི་བ་མཐར་བྱེད་ཆགས་ཀྱི་ཡོད་རེད། ད་སུ་འཆི་བ་ལས་ཐར་བ་རེད་ལབ་ན། སློབ་དཔོན་པད་མ་འབྱུང་གནས་ཁོང་དང་ལྷ་ལྕམ་མནྡ་ར་བ་ཁོང་རྣམ་པ་གཉིས། གནས་འདི་ལ་བྲག་ཕུག་འདི་ལ་སངས་རྒྱས་ཚེ་དཔག་མེད་བསྒྲུབས། སངས་རྒྱས་ཚེ་དཔག་མེད་ཞལ་མངོན་སུམ་དུ་གཟིགས་ནས་དངོས་གྲུབ་ཐོབ་པ་ལ་བརྟེན་ནས་ཁོང་རྣམ་པ་གཉིས་ཀྱི་ལུས་འདི་ཉིད་རྡོ་རྗེ་གི་ལུས་སུ་གྱུར་བ་རེད། འཆི་བ་ལས་ཐར་བར་བྱེད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་གནས་འདི་གི་མཚན་ལ་མ་ར་ཏི་ཀ་ལབ་ནས་ཐོགས་པ་རེད། གནས་འདི་གི་ཡོངས་གྲགས་ཀྱི་མཚན་གཅིག་འདི་ཧ་ལས་ཤེས་ཆགས་ཀྱི་ཡོད་རེད། ཧ་ལས་ཤེས་འདི་ཉིད་གནས་འདི་གི་ཡུལ་བ་གི་སྐད་ལུང་པ་གི་སྐད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གནས་འདི་ལ་ཧ་ལས་ཤེས་ལབ་ནས་མཚན་ཐོགས་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན། བཤད་སྲོལ་ག་འདྲའི་འདྲ་བོ་ཅིག་ཡོད་རེད་ཞུས་པ་ཡིན་ན། བོད་ཀྱི་རྒྱལ་པོ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ཁོང་གིས་བསམ་ཡས་ཀྱི་གཙུག་ལག་ཁང་འདི་ཉིད་བཞེངས་པའི་སྐབས་སུ་བདུད་རྣམས་ཀྱིས་བཞེངས་བཅུག་ཡོད་མ་རེད། བཞེངས་མ་བཅུག་ནས་དེ་ནས་མཐའ་མ་ལ་སློབ་དཔོན་རིན་པོ་ཆེ་ཁོང་བོད་ལ་གདན་དྲངས་དགོས་པ་ཐུག་རེད། ད་དེ་དུས་སྐབས་སུ་སློབ་དཔོན་རིན་པོ་ཆེ་ཁོང་གདན་དྲངས་ཡས་ཀྱི་ཆེད་དུ་རྒྱལ་པོ་ཁོང་གིས་བློན་པོ་ཁ་ཤས་ཅིག་བལ་ཡུལ་ལ་བརྫངས་པ་རེད། ད་བློན་པོ་ཁོང་རྣམ་པ་གིས་བལ་ཡུལ་གྱི་ས་ཆ་ག་བ་ག་ས་ལ་སློབ་དཔོན་རིན་པོ་ཆེ་འཚོལ་ཡོང་དུས་སྐབས་སུ་མཐའ་མ་ལ་ག་བ་ལ་མཇལ་བ་རེད་ཟེར་ན། བྲག་ཕུག་མ་ར་ཏི་ཀ་ལ་བཞུགས་ཡོད་པ་དེ་མཇལ་བ་རེད། སློབ་དཔོན་རིན་པོ་ཆེ་ཁོང་མཇལ་བ་མ་ཟད་སློབ་དཔོན་རིན་པོ་ཆེ་གི་བཞུགས་ས་གི་གནས་བྲག་ཕུག་མ་ར་ཏི་ཀ་དེ་ཉིད་མཇལ་ཡོང་དུས་སྐབས་སུ་བློན་པོ་ཁོང་རྣམ་པ་ཧང་སངས་ནས་ཧ་ལས་ནས། དེ་ནས་སློབ་དཔོན་རིན་པོ་ཆེ་ལ་ག་རེ་དྲིས་གནང་བ་རེད་ཟེར་ན། སློབ་དཔོན་རིན་པོ་ཆེ། གནས་འདི་ཉིད་དངོས་གནས་ཧ་ལས་པ་ཅིག་འདུག་གནས་འདི་གི་ངོ་སྤྲོད་ཅིག་གསུང་རོགས་བྱེད་ལབ་ནས་ཡར་ཞུས་པ་རེད། དེ་ནས་སློབ་དཔོན་རིན་པོ་ཆེ་ཁོང་གིས་བྲག་ཕུག་མ་ར་ཏི་ཀ་གི་གནས་བཤད་ཕྱི་ནང་གསང་གསུམ་ཡོད་པའི་ནང་ལོགས་ནས་ཕྱི་ཡི་གནས་བཤད་འདི་ཉིད་མདོར་བསྡུས་ཙམ་ཅིག་གསུངས་པ་རེད། དེ་ནས་བློན་པོ་ཁོང་རྣམ་པ་བོད་ལ་ལོག་ཕྱིན་པ་རེད། ད་བོད་ལ་ལོག་ནས་རྒྱལ་པོ་གིས་ག་རེ་དྲིས་པ་རེད་ཟེར་ན། སློབ་དཔོན་རིན་པོ་ཆེ་ཁོང་ག་འདྲའི་འདྲ་བོ་ཅིག་འདུག་ག་འདྲའི་འདྲ་བོ་བཞུགས་འདུག་སློབ་དཔོན་རིན་པོ་ཆེ་གི་བཞུགས་ས་གི་གནས་དེ་ག་འདྲའི་འདྲ་བོ་འདུག་ལབ་ནས་དེ་འདྲས་དྲིས་པ་རེད། དེ་ནས་བློན་པོ་ཁོང་རྣམ་པ་གིས་སློབ་དཔོན་རིན་པོ་ཆེ་ཟེར་མཁན་དེ་དེ་འདྲའི་འདྲ་བོ་ཅིག་འདུག་དབྱིབས་དང་ཁ་དོག་དེ་འདྲའི་འདྲ་བོ་ཅིག་འདུག་སློབ་དཔོན་རིན་པོ་ཆེ་གི་བཞུགས་ས་གི་གནས་དེ་ཉིད་ཧང་སང་ཡ་མཚན་ཆེན་པོ་དེ་འདྲའི་འདྲ་བོ་ཅིག་འདུག་ཁྱད་ཆོས་དེ་འདྲའི་འདྲ་བོ་ཅིག་འདུག་ལབ་དེ་འདྲའི་ཧ་ལས་པ་ཅིག་བཤད་བཞག་ཡོང་དུས་སྐབས་སུ། དེ་ནས་གནས་འདི་གི་མཚན་ལ་ཧ་ལས་ཤེས་ལབ་ནས་ཐོགས་པ་རེད། གནས་འདི་ཡི་སྐོར་ལ་སློབ་དཔོན་པད་མ་འབྱུང་གནས་ཁོང་གིས་རྣམ་ཐར་རྙིང་ཤོས་རྒྱས་ཤོས་རྣམ་ཐར་ཟངས་གླིང་མ་ནང་ལོགས་ག་རེ་གསུངས་གནང་ཡོད་རེད་ཟེར་ན། རིགས་གསུམ་མགོན་པོས་བྱིན་གྱིས་བརླབས་པའི་གནས་དེར་བྱོན་ནས་མགོན་པོ་ཚེ་དཔག་མེད་ཀྱི་དཀྱིལ་འཁོར་ཞལ་ཕྱེ་སྟེ་ཚེ་ཡི་རིག་འཛིན་བསྒྲུབས་པས་ཟླ་བ་གསུམ་ནས་སངས་རྒྱས་སྣང་བ་མཐའ་ཡས་ཚེ་དཔག་མེད་ཀྱི་ཞལ་གཟིགས་དེ་འདྲ་གསུངས་ཡོད་རེད། དེ་ཡིན་པ་སོང་ཙང་གནས་འདི་ཉིད་བྲག་ཕུག་མ་ར་ཏི་ཀ་གི་ཡོད་ས་གི་གནས་འདི་ཉིད་རིགས་གསུམ་མགོན་པོ་གིས་བྱིན་གྱིས་བརླབས་པའི་གནས་ཅིག་ཡིན་པ་སོང་ཙང་། གནས་དེ་ལ་རིགས་གསུམ་མགོན་པོ་གི་ཕོ་བྲང་རིགས་གསུམ་མགོན་པོ་གི་རིགས་གསུམ་རེ་རེ་བྱས་ནས་མཇལ་ཡ་ཡོད་རེད། ད་རིགས་གསུམ་གྱི་ནང་ལོགས་ནས་སྤྱན་རས་གཟིགས་ཀྱི་རིགས་འདི་དཀྱིལ་མ་ལ་ཆགས་བསྡད་ཀྱི་ཡོད་རེད། སྤྱན་རས་གཟིགས་ཀྱི་རིགས་འདི་དཀྱིལ་མ་ཡིན་པ་སོང་ཙང་ད་ད་ལྟ་སློབ་དཔོན་པད་མ་འབྱུང་གནས་ཁོང་དང་ལྷ་ལྕམ་མནྡ་ར་བ་ཁོང་རྣམ་པ་གཉིས་ཀྱིས་འཆི་མེད་ཚེ་ཡི་དངོས་གྲུབ་བརྙེས་ས་སངས་རྒྱས་ཚེ་དཔག་མེད་སྒྲུབ་ས་ཀྱི་གནས་འདི་ཉིད་ག་བ་ལ་ཡོད་རེད། སྒྲུབ་ཕུག་འདི་ཉིད་ག་བ་ལ་ཡོད་རེད་ཞུས་པ་ཡིན་ན། སྤྱན་རས་གཟིགས་ཀྱི་རིགས་ལ་ཡོད་རེད། ད་སྤྱན་རས་གཟིགས་ཀྱི་རིགས་འདི་ཉིད་ཀྱི་རེ་བ་ལྷོ་དང་ནུབ་ཀྱི་མཚམས་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ཕྱག་ན་རྡོ་རྗེ་གི་རིགས་འདི་ཉིད་ཡོད་རེད། རེ་བ། དེ་ནས་ཤར་དང་དེ་ནས་བྱང་གི་མཚམས་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ལམ་ཁ་མེན་རོཌ་གི་ལམ་ཁ་གི་ཕ་ཕྱོགས་ད་ག་རང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་རིགས་འདི་ཉིད་ཡོད་རེད། རིགས་གསུམ་མཇལ་ཡོད་པའི་ནང་ལོགས་ནས་སློབ་དཔོན་པད་མ་འབྱུང་གནས་ཁོང་གིས་སངས་རྒྱས་ཚེ་དཔག་མེད་སྒྲུབ་ས། འཆི་མེད་ཚེ་ཡི་དངོས་གྲུབ་བརྙེས་ས་ཀྱི་རི་འདི་ག་བ་རེད། རེ་བ། བྲག་ཕུག་འདི་ག་བ་ལ་ཡོད་རེད་ཞུས་པ་ཡིན་ན། དབུས་ལ་ཡོད་པའི་རི་འཕགས་པ་སྤྱན་རས་གཟིགས་ཀྱིས་བྱིན་གྱིས་བརླབས་པའི་རི་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། ད་འཕགས་པ་སྤྱན་རས་གཟིགས་ཀྱིས་བྱིན་གྱིས་བརླབས་པའི་རི་དེ་ཡི་ནང་ལོགས་ལ་བྲག་ཕུག་རྩ་ཆེན་པོ་བྱིན་རླབས་ཆེན་པོ་ཡ་མཚན་ཆེན་པོ་རྣམ་པ་གཉིས་མཇལ་ཡོད་རེད། བྲག་ཕུག་དང་པོ་འདི་དེ་ནས་ལྷ་ཁང་གི་ཉེ་འགྲམ་ད་ག་རང་ལ་སྐས་འཛེག་ནས་མར་ཐུར་ལ་བབས་ནས་མཇལ་ཡ་ཡོད་རྒྱུ་གི་བྲག་ཕུག་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། བྲག་ཕུག་དེ་ལ་བསམ་བློ་བཏང་སོང་བ་ཡིན་ན། སློབ་དཔོན་པད་མ་འབྱུང་གནས་ཁོང་གིས་ལེའུ་བདུན་མ་ནང་ལོགས་ག་རེ་གསུངས་གནང་ཡོད་རེད་ཟེར་ན། བྲག་ཕུག་མ་ར་ཏི་ཀའི་ཀེའུ་ཚང་དུ། འཆི་མེད་ཚེ་ཡི་རིག་འཛིན་སྒྲུབ་པའི་ཚེ། མགོན་པོ་ཚེ་དཔག་མེད་ཀྱིས་བྱིན་གྱིས་བརླབས། སྐྱེ་འཆི་མེད་པ་རྡོ་རྗེའི་ལུས་སུ་གྱུར་གསུངས་ཡོད་རེད། སློབ་དཔོན་པད་མ་འབྱུང་གནས་ཁོང་དང་ལྷ་ལྕམ་མནྡ་ར་བ་ཁོང་རྣམ་པ་གཉིས། རྒྱ་གར་མཚོ་པདྨ་ནས་གནས་འདི་ལ་ཕེབས་ནས་འཆི་མེད་ཚེ་ཡི་དངོས་གྲུབ་སྒྲུབ་ས། འཆི་མེད་ཚེ་ཡི་དངོས་གྲུབ་བསྒྲུབས་ནས་ལུས་འདི་ཉིད་རྡོ་རྗེ་གི་ལུས་ལ་འགྱུར་ས་ཀྱི་གནས་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་བྲག་ཕུག་དེའི་ནང་ལོགས་ལ་ཚེ་ལྷ་རྣམ་གསུམ་དང་གུ་རུ་རིན་པོ་ཆེ་ཁོང་གི་སྐུ་ཡི་རྣམ་པ་མཇལ་ཡ་ཡོད་རེད་ལ། དེས་མ་ཟད་ཚེ་དཔག་མེད་ཁོང་གིས་གུ་རུ་ཡབ་ཡུམ་ཁོང་རྣམ་པ་གཉིས་ལ་ཚེ་དབང་ གནང་བ་ལ་བརྟེན་ནས་རེད་བ། ཚེ་དབང་བསྐུར་བ་ལ་བརྟེན་ནས་ཚེ་བུམ་རང་བྱོན་ཡང་མཇལ་ཡོད་རེད། ཚེ་བུམ་དེ་ཉིད་ལ་གསོལ་བ་དང་སྨོན་ལམ་ག་འདྲ་འདྲ་བོ་བཏབ་པ་ཡིན་ན་ཡང་འདྲ་འགྲུབ་ཀྱི་ཡོད་པ་དེ་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ཁོང་གིས་གསུངས་ཡོད་རེད། ད་དུང་དེ་མ་ཟད་གནས་སྒོ་དང་པོ་བྲག་ཕུག་ཆེན་པོ་དེའི་ནང་ལོགས་ལ་གནས་གཞན་པ་ག་རེ་ག་རེ་མཇལ་ཡོད་རེད་ཞུས་པ་ཡིན་ན། སྲང་ལམ་བཞི་མཇལ་ཡོད་རེད། ཀླུ་རྒྱལ་འཇོག་པོ་དང་ཀླུ་རྒྱལ་དགའ་བོ་དང་གཡང་གི་གའུ་དང་ཚེ་བུམ་དང་རྟ་མགྲིན་དང་རྡོ་རྗེ་ཕག་མོ་གི་རང་བྱུང་གི་རྡོ་མང་པོ་ཅིག་གནས་མང་པོ་ཅིག་མཇལ་ཡོད་རེད། ད་འདི་ཚང་མ་བྲག་ཕུག་ཆེན་པོ་དེའི་ནང་ལོགས་ལ་གནས་སྒོ་དང་པོ་དེའི་ནང་ལོགས་ལ་ས་ཆ་ག་བ་ག་བ་ལ་མཇལ་ཡོད་མེད་དེ་ཁྱེད་རྣམ་པ་ཤེས་ཡས་དང་མཁྱེན་ཡས་ཀྱི་འདོད་པ་ཡོད་པ་ཡིན་ན། དེ་སྔོན་ངེད་ཀྱིས་བྲག་ཕུག་མ་ར་ཏི་ཀ་གི་གནས་སྐོར་ཞེས་པའི་བརྙན་ཐུང་ཅིག་བླུགས་ཡོད་རེད་བ། དེའི་ནང་ལོགས་ལ་གཟིགས་རོགས་གནང་། བྲག་ཕུག་མ་ར་ཏི་ཀ་ཕྱོགས་ལ་བྲག་ཕུག་རྩ་ཆེན་པོ་རྣམ་པ་གཉིས་ཡོད་པའི་ནང་ལོགས་ནས་གནས་སྒོ་གཉིས་པ། བྲག་ཕུག་གཉིས་པ་འདི་བདུད་འདུལ་ཟིལ་གནོན་ཕུག་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་གཏེར་སྟོན་བདེ་བའི་རྡོ་རྗེ་གི་གཏེར་ལུང་ནང་ལོགས་ག་རེ་གསུངས་གནང་ཡོད་རེད་ཟེར་ན། བདག་འདྲའི་པདྨ་འབྱུང་གནས་ཀྱིས་བདུད་འདུལ་ཟིལ་གནོན་ཕུག་པ་རུ། བར་ཆད་སེལ་ཕྱིར་དབང་ཕུར་སྒྲུབ་ལབ་ནས་དེ་འདྲས་གསུངས་གནང་ཡོད་རེད། སློབ་དཔོན་པདྨ་འབྱུང་གནས་ཁོང་དང་ལྷ་ལྕམ་མནྡ་ར་བ་ཁོང་རྣམ་པ་གཉིས་བྲག་ཕུག་མ་ར་ཏི་ཀ་ནང་ལོགས་ལ། འཆི་མེད་ཚེ་ཡི་རིག་འཛིན་སྒྲུབ་པའི་སྐབས་སུ་ཚེ་དཔག་མེད་སྒྲུབ་པའི་སྐབས་སུ་བདུད་རྣམས་ཀྱིས་བར་ཆད་བྱས་པ་རེད། ད་བདུད་རྣམས་བར་ཆད་བྱས་པ་ལ་བརྟེན་ནས་བདུད་རྣམས་དེ་ནས་བཏུལ་ལས་ཀྱི་ཆེད་དུ་བར་ཆད་སེལ་ལས་ཀྱི་ཆེད་དུ་ཁོང་རྣམ་པ་གཉིས་ཀྱིས་ཕུར་པ་དང་རྟ་མགྲིན་བསྒྲུབས་པ་རེད། ད་ཕུར་པ་དང་རྟ་མགྲིན་སྒྲུབ་ས་དེ་ག་བ་རེད་ཞུས་པ་ཡིན་ན། ད་ལྟ་བྲག་ཕུག་མ་ར་ཏི་ཀ་ལ་སྐོར་ར་བརྒྱབ་པའི་སྐབས་སུ་རེད་བ། བྲག་ཕུག་མ་ར་ཏི་ཀ་གི་རྒྱབ་ད་ག་རང་ལ་ལྷོ་དང་ནུབ་ཀྱི་མཚམས་ལ་ཁ་བསྟན་རྒྱུ་གི་བྲག་ཕུག་ཅིག་མཇལ་ཡ་ཡོད་རེད། བྲག་ཕུག་འདི་ཉིད་སྒོ་འདི་ཆུང་ཆུང་རེད་དེ། ཡིན་ན་ཡང་ནང་ལོགས་ལ་ཕྱིན་ནས་མཇལ་བ་ཡིན་ན་ཧང་སང་ཡ་རྒྱ་ཆེན་པོ་མི་བརྒྱ་ཕྲག་མང་པོ་ཤོང་ཡས་ཀྱི་བྲག་ཕུག་ཅིག་ཆགས་བསྡད་ཀྱི་ཡོད་རེད། བྲག་ཕུག་འདི་ཉིད་ད་སློབ་དཔོན་པདྨ་འབྱུང་གནས་ཁོང་གིས་བདུད་རྣམས་བཏུལ་ས་ཕུར་སྲུང་12་དམ་ལ་བཏགས་ས་ཀྱི་བྲག་ཕུག་ཅིག་ཆགས་བསྡད་ཀྱི་ཡོད་རེད། བྲག་ཕུག་དེ་ཡི་ནང་ལོགས་ལ་དེ་ནས་ཕུར་པ་གི་རང་བྱོན་རེད་བ། རྡོ་རིང་པོ་ཅིག་མཇལ་ཡ་ཡོད་རེད་ལ། ཕུར་པ་རང་བྱོན་རྡོ་དེ་ལ་དེ་ནས་ཨོཾ་ཨཱཿཧཱུྃ་གི་ད་ཡི་གེ་རང་བྱོན་ཅིག་ཡང་མཇལ་ཡ་ཡོད་རེད། ཡང་བདུད་འདུལ་ཟིལ་གནོན་ཕུག་པ་འདི་ཉིད་གུ་རུའི་གི་གནས་ཡིག་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གནས་སྒོ་གཉིས་པ་ལ་བཀའ་བརྒྱད་སྒྲུབ་ཕུག་བརྗོད་པ་ཡིན་ལབ་ནས་བཀའ་བརྒྱད་སྒྲུབ་ཕུག་ཡང་གསུངས་ཡོད་རེད། སློབ་དཔོན་པདྨ་འབྱུང་གནས་དང་ལྷ་ལྕམ་མནྡ་ར་བ་ཁོང་རྣམ་པ་གཉིས་ཀྱིས་འཆི་མེད་ཚེ་ཡི་རིག་འཛིན་སྒྲུབ་པའི་སྐབས་སུ་བདུད་རྣམས་བར་ཆད་བྱས་པ་ལ་བརྟེན་ནས་ད་བདུད་རྣམས་བཏུལ་ལས་ཀྱི་ཆེད་དུ་བར་ཆད་སེལ་ལས་ཀྱི་ཆེད་དུ་སྒྲུབ་པ་བཀའ་བརྒྱད་བསྒྲུབས་པ་རེད། སྒྲུབ་པ་བཀའ་བརྒྱད་ཀྱི་སྒྲུབ་ས་དེ་ཡང་བདུད་འདུལ་ཟིལ་གནོན་གྱི་ཕུག་པ་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ད་བདུད་འདུལ་ཟིལ་གནོན་གྱི་ཕུག་པ་དེའི་ནང་ལོགས་སྒྲུབ་པ་བཀའ་བརྒྱད་ཀྱི་ཕུག་དེའི་ནང་ལོགས་ལ་ག་རེ་ག་རེ་བྱིན་རླབས་ཆེན་པོ་རྩ་ཆེན་པོ་ག་རེ་ག་རེ་མཇལ་ཡ་ཡོད་རེད་ཞུས་པ་ཡིན་ན། སྒོ་ནས་ཡར་འཛུལ་ཡོང་དུས་སྐབས་སུ་གཡོན་ཕྱོགས་ད་ག་རང་ལ་སློབ་དཔོན་པདྨ་འབྱུང་གནས་ཁོང་གིས་བྱིན་གྱིས་བརླབས་པའི་གཡུ་ཡི་དུང་གཅིག་མཇལ་ཡོད་རེད། དུང་དེ་ཉིད་བུས་ཡོང་དུས་སྐབས་སུ་སྐད་ཡང་དུང་ནང་བཞིན་ཧང་སང་ཡ་སྙན་པོ་ཅིག་ཡོད་རེད། དེས་མ་ཟད་དེ་ནས་ཏིས་ཡར་འགྲོ་ཡོང་དུས་སྐབས་སུ་ཡར་གྱི་བྲག་གི་སྒང་ལ་ག་རེ་མཇལ་ཡ་ཡོད་རེད་ཞུས་པ་ཡིན་ན། དེ་ནས་བདུད་མོ་དྲལ་ཡོང་དུས་སྐབས་སུ་བདུད་མོ་བཏུལ་བ་ལ་བརྟེན་ནས་གཟུགས་ཀྱི་ཡན་ལག་གློ་བ་དང་སྙིང་དང་རྒྱུ་མ་རྡོ་ཡི་རྣམ་པ་ལ་མང་པོ་ཅིག་མཇལ་ཡོད་རེད། དེ་མ་ཚད་པ་དེ་ནས་གུ་རུ་རིན་པོ་ཆེ་གི་ཚེ་ཆུ་དང་། དེ་ནས་ཞི་ཁྲོའི་གི་ལྷ་ཚོགས་ཀྱི་ད་རྣམ་པ་དང་ཕྱག་མཚན་དང་ཡིག་འབྲུ་འདྲ་མིན་སྣ་ཚོགས་མཇལ་ཡོད་རེད། ཡ་མཚན་ཆེ་ཤོས་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། ཡར་སྒང་ལ་བྲག་ལ་ག་རེ་མཇལ་ཡོད་རེད་ཟེར་ན། གུ་རུ་རིན་པོ་ཆེ་ཁོང་གི་གུ་རུ་རྣམ་པ་ད་གུ་རུ་སྣང་སྲིད་ཟིལ་གནོན་གྱི་རྣམ་པ་དེ་ཉིད་བྲག་ལ་ཧང་སང་ཡ་གསལ་པོ་ཅིག་མཇལ་ཡོད་རེད། དེས་མ་ཚད་ད་སྒྲུབ་པ་བཀའ་བརྒྱད་དང་འབྲེལ་བའི་རེད་བ། གུ་རུ་རིན་པོ་ཆེ་དང་འབྲེལ་བ་རེད་བ། ཛམ་བྷ་ལ་དང་འབྲེལ་བ་འདྲ་མིན་སྣ་ཚོགས་དེའི་སྒྲུབ་ཕུག་དེའི་ནང་ལ་ཡ་མཚན་ཆེན་པོ་མང་པོ་ཅིག་མཇལ་ཡོད་རེད། ད་བྲག་ཕུག་དེའི་ནང་ལོགས་ལ་ད་ཡར་ཐོག་ཁ་ལ་ལྟ་ཡོང་དུས་སྐབས་སུ་བར་སྣང་ལ་ལྟ་ཡོང་དུས་སྐབས་སུ་སྟོང་པ་ཆེན་པོ་རྒྱ་ཆེན་པོ་ཅིག་ཡོད་རེད། སྟོང་པ་འདི་ཉིད་སློབ་དཔོན་པདྨ་འབྱུང་གནས་བྲག་ཕུག་དེ་ནས་ཡར་ཟང་ཐལ་དུ་གཤེགས་པ་ལ་བརྟེན་ནས་རེད་བ། རྫུ་འཕྲུལ་གྱིས་ཡར་གཤེགས་པ་ལ་བརྟེན་ནས་བྲག་ཕུག་དེ་ཡི་སྒང་འདི་ད་སྟོང་པ་ཆེན་པོ་ཅིག་ཆགས་པ་རེད། ད་འདི་ཉིད་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་བྲག་ཕུག་མ་ར་ཏི་ཀ་དང་བདུད་འདུལ་ཟིལ་གནོན་ཕུག་པ་བཀའ་བརྒྱད་སྒྲུབ་ཕུག་གི་ངོ་སྤྲོད་རེད་བ། དེའི་ནང་ལོགས་ལ་དེ་ནས་རྩ་ཆེན་པོ་དང་ཡ་མཚན་ཆེན་པོ་དང་རང་བྱུང་རེད་བ། ག་རེ་ག་རེ་མཇལ་ཡོད་མེད་ཀྱི་སྐོར་ལ་མདོར་བསྡུས་ཙམ་ཞིག་ཞུས་ཟིན་པ་ཡིན། ད་ས་ཆ་ག་བ་དང་རེད་བ། ཕྱོགས་ག་བ་ལ་མཇལ་ཡོད་མེད་དེ་ཁྱེད་རྣམ་པ་ཤེས་ཡས་དང་མཁྱེན་ཡས་ཀྱི་འདོད་པ་ཡོད་པ་ཡིན་ན། དེ་སྔོན་ངེད་ཀྱིས་བརྙན་ཐུང་ཅིག་བཟོས་ཟིན་པ་ཡིན། དེ་ལ་གཟིགས་རོགས་གནང་ཞུ་ཡ་ཡིན། ཅེ་ནལ་གྱི་ཐོག་ལ་ཡོད་རེད་ལ། ཌི་སི་ཀི་རིབ་ཤན་ནང་ལོགས་ལ་ཡང་བླུགས་བཞག་གོ། དེ་ལ་གཟིགས་རོགས་གནང་། ད་དེས་མ་ཟད་བྲག་ཕུག་མ་ར་ཏི་ཀ་ད་ག་རང་གི་ཉེ་འགྲམ་ད་ག་རང་ལ་ལྷ་ཁང་ཅིག་མཇལ་ཡོད་རེད། ལྷ་ཁང་འདི་གི་རྒྱབ་ཕྱོགས་ད་ག་རང་ལ་ད་བྲག་ཕུག་མ་ར་ཏི་ཀ་ད་སྤྱན་རས་གཟིགས་ཀྱི་རི་ད་ག་རང་གི་རྩེ་ལ་ཆགས་བསྡད་ཀྱི་ཡོད་རེད། ལྷ་ཁང་འདི་གི་རྒྱབ་ལ་ཆགས་ཀྱི་ཡོད་རེད། དེའི་རྒྱབ་ལ་ད་དམིགས་བསལ་གྱི་མཇལ་ཁ་འགྲོ་ས་གི་ལམ་ཁ་ཅིག་ད་ལྟ་ཡོད་མ་རེད། ད་ལྕགས་རིའི་སྒང་ནས་ཕར་བརྒལ་ནས་ཕྱིན་ན་མ་གཏོགས་ཅིག་དམིགས་བསལ་གྱི་མཇལ་ཁ་འགྲོ་ས་གི་ལམ་ཁ་དེ་འདྲས་ཡོད་མ་རེད། ད་ཡ་གི་སྒང་ལ་ག་རེ་ག་རེ་བྱས་ཡོད་རེད་ཞུས་པ་ཡིན་ན། གུ་རུ་རིན་པོ་ཆེ་གི་དབུ་ཞྭ་རང་བྱོན་དང་། དེ་ནས་རྐང་གླིང་དང་བསང་ཆུ་དང་། དེ་མ་ཡིན་པ་གུ་རུ་རིན་པོ་ཆེ་ཁོང་མ་གི་འོག་གི་ད་བདུད་འདུལ་ཟིལ་གནོན་ཕུག་པ་ནས་ཡར་ཟང་ཐལ་དུ་གཤེགས་པའི་སྐབས་སུ་རེད་བ། དེ་ནས་ཟང་ཐལ་དུ་གཤེགས་ས་གི་གནམ་སྒོ་ཅིག་ཡོད་རེད་བ། འོ་འདི་ཚང་མ་ཡར་སྒང་ལ་མཇལ་ཡ་ཡོད་རེད། རིགས་གསུམ་མགོན་པོ་གིས་བྱིན་གྱིས་བརླབས་པའི་རི་གསུམ་ཡོད་པའི་ནང་ལོགས་ནས་བྲག་ཕུག་མ་ར་ཏི་ཀ་དང་བཀའ་བརྒྱད་ཀྱི་སྒྲུབ་ཕུག་ཡོད་ས་གི་རི་འདི་ཉིད་སྤྱན་རས་གཟིགས་ཀྱིས་བྱིན་གྱིས་བརླབས་པའི་རི་འདི་ཆགས་བསྡད་ཀྱི་ཡོད་རེད། ད་ཕྱག་ན་རྡོ་རྗེ་གིས་བྱིན་གྱིས་བརླབས་པའི་རི་འདི་ག་བ་ཡོད་རེད་ཞུས་པ་ཡིན་ན། སྤྱན་རས་གཟིགས་ཀྱི་རི་འདི་ཉིད་བྲག་ཕུག་མ་ར་ཏི་ཀ་འདི་ཉིད་སྐོར་ར་བརྒྱབ་པའི་སྐབས་སུ་རེད་བ། དེ་ནས་ལྷོ་དང་ནུབ་ཀྱི་མཚམས་ལ་དར་ལྕོག་བཏགས། དར་ལྕོག་མང་པོ་བཏགས་ཡོད་པའི་རི་གཅིག་མཇལ་ཡོད་རེད། འོ་འདི་རི་འདི་ཉིད་ལྷོ་དང་ནུབ་ཀྱི་མཚམས་ལ་ཡོད་རྒྱུ་གི་རི་འདི་ཉིད་ཕྱག་ན་རྡོ་རྗེ་གིས་བྱིན་གྱིས་བརླབས་པའི་རི་འདི་ཉིད་ཆགས་ཀྱི་ཡོད་རེད། རི་དེའི་ཕྱོགས་ལ་ད་གུ་རུ་རིན་པོ་ཆེ་གི་ཞབས་རྗེས་དང་པདྨ་གེ་སར་སྡོང་པོ་དང་། དེ་ནས་ཁྱུང་རང་བྱོན་མང་པོ་ཅིག་མཇལ་ཡོད་རེད། ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་བྱིན་གྱིས་བརླབས་པའི་རི་དེ་ག་བ་ཡོད་རེད་ཞུས་པ་ཡིན་ན། ཤར་དང་བྱང་གི་མཚམས་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། དེ་ཡང་ག་རེ་ཟེར་ན། བྲག་ཕུག་མ་ར་ཏི་ཀ་གི་རྒྱ་ལམ་ད་ག་རང་ལ་རེད་བ། མེན་རོཌ་ད་ག་རང་གི་རེད་བ། ཕར་ཕྱོགས་ལ་ད་བྲག་ཕུག་མ་ར་ཏི་ཀ་གི་གནས་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། ཚུར་ཕྱོགས་ལ་ད་དར་ལྕོག་མང་པོ་དཔྱངས་ཡོད་པའི་རི་ཅིག་མཇལ་ཡོད་རེད། རི་དེ་རྗེ་བཙུན་འཇམ་པའི་དབྱངས་ཀྱིས་བྱིན་གྱིས་བརླབས་པའི་རི་དེ་ཉིད་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཁྱེད་རྣམ་པ་ཕྱིན་པ་ཡིན་ན་རེད་བ། བྲག་ཕུག་ཡ་མཚན་ཆེན་པོ་ཅིག་མཇལ་ཡོད་རེད་ལ། དེའི་ནང་ལོགས་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་ཅིག་ཡང་མཇལ་ཡོད་རེད། བྲག་ཕུག་མ་ར་ཏི་ཀ་ནས་ཆུ་ཚོད་ཕྱེད་ཀ་ཡས་མས་ཅིག་མོ་ཊ་ལ་ཕྱིན་པ་ཡིན་ན་ལྷ་ལྕམ་མན་དཱ་ར་བ་གི་སྒྲུབ་ཕུག་མཇལ་ཡོད་རེད། ད་བྲག་ཕུག་མ་ར་ཏི་ཀ་འདི་ཉིད་ཀྱི་སྲུང་མ་ལ་བསམ་བློ་བཏང་སོང་བ་ཡིན་ན། ཕྱི་ཡི་སྲུང་མ། ནང་གི་སྲུང་མ། གསང་བའི་སྲུང་མ། གནས་སྲུང་མཁན་གྱི་ད་སྲུང་མ་མང་པོ་ཅིག་ཡོད་རེད། ད་ཕྱི་ཡི་སྲུང་མ་དེ་སུ་རེད་ཞུས་པ་ཡིན་ན། ལྷ་དབང་ཕྱུག་ཆེན་པོ་མ་ཧཱ་དེབ་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། བྲག་ཕུག་མ་ར་ཏི་ཀ་འདི་ཉིད་ང་ཚོ་གི་ངོར་ལ་གནས་རྩ་ཆེན་པོ་ཡིན་པ་མ་ཟད། ཧིན་དུ་ཚོ་གི་ངོར་ལ་ཡང་གནས་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁོ་ཚོ་གིས་གནས་འདི་ལ་ལོ་རྒྱུས་བཤད་སྟངས། འགྲེལ་བཤད་རྒྱབ་སྟངས་ག་འདྲས་འདྲ་བོ་རེད་ཞུས་པ་ཡིན་ན། མདོར་བསྡུས་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། དེ་ཡང་ལོ་མང་པོ་གི་སྔོན་ལ་ལྷ་མ་ཡིན་བྷསྨ་སུར་ཞེས་བྱ་བ་ལྷ་མ་ཡིན་ཅིག་གིས་ལྷ་དབང་ཕྱུག་ཆེན་པོ་ལོ་མང་པོ་གི་རིང་ལ་བསྒྲུབས་པ་རེད། བསྒྲུབས་ནས་ལྷ་དབང་ཕྱུག་ཆེན་པོ་ཞལ་མངོན་སུམ་དུ་གཟིགས་ནས་ཁོ་ཡིས་དངོས་གྲུབ་ཅིག་སློང་བ་རེད། དངོས་གྲུབ་ག་རེ་སློང་བ་རེད་ཟེར་ན། ངེད་ཀྱི་ལག་པ་དེ་སུ་ཡི་མགོ་སྒང་བཞག་པ་ཡིན་ན། མི་དེ་སྐད་ཅིག་ད་ག་རང་ལ་ཚིག་འགྲོ་ཡས་ཀྱི་དངོས་གྲུབ་ཅིག་སྤྲད་རོགས་བྱེད་ལབ་རེད། དེ་ནས་ལྷ་དབང་ཕྱུག་ཆེན་པོ་ཡང་ཁོ་ཡི་འདོད་པ་ལྟར་དུ་བྱས་ནས་དངོས་གྲུབ་དེ་གནང་བ་རེད། གནང་ཚར་ནས་ད་ཁོ་ལ་དངོས་གྲུབ་དེ་རག་ཚར་ནས་ལག་པ་དེ་དང་པོ་སུ་ཡི་མགོ་སྒང་བཞག་ག་སླེབས་པ་རེད་ཟེར་ན། ལྷ་དབང་ཕྱུག་ཆེན་པོ་གི་མགོ་སྒང་ལ་བཞག་ག་སླེབས་པ་རེད། ད་ལྷ་དབང་ཕྱུག་ཆེན་པོ་བྲོས་ཕྱིན་པ་རེད། བྲོས་བྲོས་བྲོས་བྱས་ཡོང་དུས་སྐབས་སུ་ག་བ་ལ་ཡིབ་ནས་བསྡད་རེད་ལབ་ན། བྲག་ཕུག་མ་ར་ཏི་ཀ་གི་བྲག་ཕུག་དེའི་ནང་ལོགས་ལ་ཡིབ་ནས་བསྡད་པ་རེད། ད་ཁ་ཤས་ཀྱིས་ག་རེ་བཤད་ཀྱི་འདུག་ཟེར་ན། ལྷ་དབང་ཕྱུག་ཆེན་པོ་ཁོང་བྷསྨ་སུར་ནས་བྲོས་ནས་ཡིབ་ས་གབ་ས་དེ་བྲག་ཕུག་མ་ར་ཏི་ཀ་དེ་རེད། བྲག་ཕུག་མ་ར་ཏི་ཀ་དེའི་ནང་ལོགས་ལ་ལྷ་དབང་ཕྱུག་ཆེན་པོ་ལོ་6000་གི་བར་དུ་ཡིབ་ནས་བསྡད་པ་རེད། གབ་ནས་བསྡད་པ་རེད་ལབ་ནས་བཤད་སྲོལ་ཅིག་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་གནས་འདི་ཉིད་ཧིན་དུ་གི་ཚོ་གི་ངོར་ལ་གནས་འདི་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་སློབ་དཔོན་པདྨ་འབྱུང་གནས་ཁོང་དང་ལྷ་ལྕམ་མན་དཱ་ར་བ་ཁོང་རྣམ་པ་གཉིས་ཀྱི་འཆི་མེད་ཚེ་ཡི་རིག་འཛིན་སྒྲུབ་ས། ཟླ་བ་3་གྱི་རིང་ལ་ཚེ་དཔག་མེད་སྒྲུབ་ས་གི་གནས་བྲག་ཕུག་མ་ར་ཏི་ཀ་གི་ངོ་སྤྲོད་དང་གནས་བཤད་དང་། དེ་མ་ཡིན་པ་ཁོང་རྣམ་པ་གཉིས་ཀྱི་དེ་ནས་བཀའ་བརྒྱད་སྒྲུབ་ས་ཕུར་པ་དང་རྟ་མགྲིན་སྒྲུབ་ས་རེད་བ། བདུད་བཏུལ་ས་གི་གནས། ཕུར་སྲུང་12་དམ་ལ་བཏགས་ས་གི་གནས་སྒྲུབ་ཕུག། བདུད་འདུལ་ཟིལ་གནོན་ཕུག་པ་དང་བཀའ་བརྒྱད་སྒྲུབ་ཕུག་གི་ངོ་སྤྲོད་མདོར་བསྡུས་གོ་བདེ་བོ་སྟབས་བདེ་བོ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། ཁྱེད་རྣམ་པ་ལ་བློ་སྐྱེད་ཆུང་ཆུང་ཡིན་ན་ཡང་རག་པའི་རེ་བ་ཡོད། ལགས་སོ། ཐུགས་རྗེ་ཆེ།